ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་དེ་ལྡན་མིན་འདུ་བྱེད་བཤད་པ་དེ་བྱས། ཨ་ནི་ལྡན་མིན་འདུ་བྱེད་དེ་ལ་ཡང་བཤད་སྟངས་དེ་ལ་ཡང་མ་འདྲ་བ་དེ་ནི་སླེབས་ཀྱི་འདུག་བ། ཨ་ནི་མངོན་པ་མཛོད་ནང་ལོགས་ལ་བཤད་སྟངས་དང་མངོན་པ་ཀུན་བཏུས་ནས་བཤད་སྟངས་དེ་ཚོ་གྲངས་ཀ་མང་ཉུང་གི་ཁྱད་པར་ཏོག་ཙམ་མ་འདྲ་བ་དེ་འདྲ་འདུག་བ། བྱས་ཙང་ད་ང་ཚོ་དེ་རིང་གི་ལྡན་མིན་འདུ་བྱེད་དེ་མངོན་པ་ཀུན་བཏུས་ནང་བཞིན་གྱི་ལྡན་མིན་འདུ་བྱེད་23་ནང་གི་དང་པོ་དཔྱད་གཞི་དེ་འདི་ནས་མར་བཤད་ཡིན། མངོན་པ་མཛོད་ལྟར་ན་སྤྱིར་བཏང་ཁོ་རང་ལ་ལྡན་མིན་འདུ་བྱེད་དེ་ལ་དཔྱད་གཞི་མ་གཏོགས་བཤད་ཀྱི་མ་རེད་བ། ལགས་སོ། ད་དེ་རིང་ང་ཚོ་བཤད་ཡ་དེ་མངོན་པ་ཀུན་བཏུས་ནང་བཞིན་གྱི་བཤད་ཡ་ཡིན་པ་གང་ཞིག་ལ། ཨ་ནི་ཆ་ཚང་འགྲོ་ན་ཨ་ནི་རྒྱུན་རིང་པོ་ཆགས་འགྲོ་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་དང་པོ་དཔྱད་གཞི་དེ་འོ་འདི་ནས་མར་མུ་མཐུད་ནས་འོ་འདི་ནས་མར་འགྲེལ་བཤད་ཏོག་ཙམ་བྱ་ཡིན་ད། ལགས་སོ། ད་ལྡན་མིན་འདུ་བྱེད་དེ་ལ་ཡང་དང་པོ་སློབ་དཔོན་དབྱིག་གཉེན་གྱིས་ང་ཚོ་མཛོད་ཀྱི་ནང་ལོགས་ལ་ལྡན་མིན་འདུ་བྱེད་དཔྱད་གཞི་བཤད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན། ཨ་ནི་ཐག་པ་མ་ཐག་པ་སྐལ་མཉམ་འདུ་བྱེད་མེད་པ་པ། ཨ་ནི་འདུ་བྱེད་མེད་པའི་སྙོམས་འཇུག་འགོག་པའི་སྙོམས་འཇུག་དེ་སྙོམས་འཇུག་རྣམ་པ་གཉིས། ཨ་ནི་སྲོག་གི་དབང་པོ། ཨ་ནི་མཚན་ཉིད་ཤེས་སོགས་བཞི། མིག་གི་ཚོགས་ལ་སོགས་པ་གསུམ། འོ་དེ་བྱས་ནས་ལ་ལྡན་མིན་འདུ་བྱེད་དཔྱད་གཞི་ཆགས་ཀྱི་འདུག་ཨ། ད་ཡིན་ན་ཡང་དེ་རིང་ལ་ང་ཚོ་གི་མངོན་པ་ཀུན་བཏུས་ནང་བཞིན་བཤད། མདོ་དང་མངོན་པ་ཀུན་བཏུས་ནས་གསུངས་པ་ནང་བཞིན་བཤད་ཡིན་ཙང་ནས་མངོན་པ་ཀུན་བཏུས་ཡི་སྐབས་སུ་ལ་ལྡན་མིན་འདུ་བྱེད་དེ་ལ་23་བཤད་ཀྱི་འདུག་ཨ། ད་ག་རེ་རེད་ཟེར་ན། ཐག་པ་བྱས། འདུ་བྱེད་མེད་པའི་སྙོམས་འཇུག་བྱས། འགོག་པའི་སྙོམས་འཇུག་འདུ་བྱེད་མེད་པ་པ། སྲོག་གི་དབང་པོ། ཨ་ནི་རིགས་མཐུན་པ། རིགས་མཐུན་པ་ཟེར་ན་སྐལ་མཉམ་རེད། ཨ་ནི་མཚན་ཉིད་ཤེས་སོགས་བཞི། སྐྱེ་བ་རྒ་བ་གནས་པ་མི་རྟག་པ། ཨ་ནི་ཚོགས་གསུམ། མིག་གི་ཚོགས། ཚིག་གི་ཚོགས། ཡི་གེའི་ཚོགས། ཨ་ནི་ད་ག་ནང་བཞིན་གྱི་སོ་སོ་སྐྱེ་བོ། ཨ་ནི་འགྱོད་པ། སོ་སོ་ངེས་པ། སྦྱོར་འབྲེལ་བ། འཇོག་པ། གོ་རིམ། དུས། ཡུལ། གྲངས། ཚོགས་པ་ཟེར་ནས་འོ་དེ་འདྲའི་གི་ལྡན་མིན་འདུ་བྱེད་23་དེ་བཤད་ཀྱི་འདུག་བ། བྱས་ཙང་ད་དེ་འདྲ་ཡིན་དུས་ག་ཚོད་ནས་ད་དེ་རིང་དང་པོ་དཔྱད་གཞི་དེ་བྱས། ད་དང་པོ་དཔྱད་གཞི་ཡི་ནང་གི་ད་ལྡན་མིན་འདུ་བྱེད་23་ཡང་ན་དེ་རིང་བཤད་ཡག་གི་དཔྱད་གཞི་ཡི་ནང་གི་དང་པོ་དེ་ལ་ཐག་པ་ལབ། ཐག་པ་ལབ་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད། ཐག་པ་ལབ་ན་སྤྱིར་བཏང་དེ་ཐག་པ་ཟེར་མཁན་དེ་ང་ཚོ་གྲུབ་མཐའ་བཞིའི་ནང་གི་གཙོ་བོ་བྱེ་བྲག་སྨྲ་བའི་གི་ཐག་པ་ཟེར་ནས་བཤད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ཐག་པ་ཟེར་ན། རེད། ཐག་པ་ཟེར་ན་ད་ང་ཚོ་ཐོབ་བྱའི་ཆོས་དགེ་བ་ཡིན་ན་རེད། ཡང་ན་མི་དགེ་བ། ཐོབ་བྱའི་ཆོས་ལ་དུ་མི་དགེ་བ་སླེབས་ཀྱི་མ་རེད་བ། ད་མི་དགེ་བ་དེ་ཚོ་ང་ཚོ་མི་དགེ་བ་ཡིན་ཙང་ནས་ཐོབ་བྱ་མ་ཡིན་པ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་ལུང་མ་བསྟན་ཡིན་ན་རེད། མདོ་ག་རེ་བྱས་ཡིན་ན་ཡང་། ཐོབ་བྱའི་ཆོས་དཔེར་ན་དགེ་བ་སོ་ཐར་གྱི་སྡོམ་པ་ལྟ་བུ་བཞག་གི་ཡིན་ན། སོ་ཐར་གྱི་སྡོམ་པ་ནང་གི་དགེ་སློང་གི་སྡོམ་པ་ཞིག་དཔེ་བཞག་པ་ཡིན་ན། དགེ་སློང་གི་སྡོམ་པ་དེ་སོ་སོ་རང་ཉིད་དང་མི་འདྲ་བ་བྱེད་པའི་ནུས་པ། དཔེར་ན་ང་ཚོ་ཨ་ནི་ཀ་བ་ལ་ཐག་པ་ཞིག་གིས་ཨ་ནི་རྟ། སེམས་ཅན་ག་འདྲ་ཅིག་ཡིན་ན་བཏགས་པ་དེ་ལ་ཀ་བ་དང་རྟ་གཉིས་མི་འདྲ་བ་བྱེད་པ་དེ་ལ་ཐག་པ་དེ་བྱེད་ཀྱི་ཡོད་རེད་བ། དེ་ཐག་ག་ཐག་རེད། ཐག་པ་དེ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་དང་སོ་སོ་གི་བླངས་པའི་སྡོམ་པ་དེ་མི་འདྲ་བ་བྱེད་མཁན་དེ་ལ་ག་རེ་བྱེད་ཀྱི་ཟེར་ན་ཐག་པ་ཟེར། དེ་ཐ་ན་རོ་ཐོ་ད་ཐག་པ་དེ་བྱེད་ཀྱི་ཡོད་རེད། འོ་བྱས་ཙང་ད་དགེ་བ་ཡིན་ན་རེད། མི་དགེ་བ་ཡིན་ན་རེད། ལུང་མ་བསྟན་ཡིན་ན་རེད། དེའི་གི་ལས་དེ་དང་སོ་སོ་རང་ཉིད་གཉིས་པོ་དེ་མི་འདྲ་བ་བྱེད་པ། འཛིན་པ་བྱེད་པའི་ནུས་པ་དེ་འདྲ་ཅིག་ལ་ཨ་ནི་ཐག་པ་ལབ་པ་རེད། དེ་འདྲ་བའི་ཐག་པ་དེ་ཡང་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཡོད་པའི་ནང་གི་ལྡན་མིན་འདུ་བྱེད་ཆགས་ཀྱི་ཡོད་རེད། སྤྱིར་བཏང་ལྡན་མིན་འདུ་བྱེད་ལབ་འདི་སྐབས་སུ་ག་རེ་ལབ་དགོས་པ་ཟེར་ན། ལྡན་པ་མ་ཡིན་པའི་འདུ་བྱེད་ལབ་ཀྱི་ཡོད་རེད་བ། ད་དེ་ལ་སྤྱིར་བཏང་གོ་བ་རྒྱག་སྟངས་མང་པོ་ཡོད་རེད། ཡིན་ན་ཡང་ངས་ད་ལྟ་གོ་བ་ག་རེ་རྒྱག་དགོས་པ་རེད་ཟེར་ན། ལྡན་པ་ཟེར་དུས་སྐབས་སུ་གཟུགས་དང་ཤེས་པ་གང་རུང་དུ་ལྡན་པ་མ་ཡིན་པ། ཨ་ནི་རྒྱུ་རྐྱེན་གྱིས་མངོན་པར་འདུ་བྱེད་པ། གཟུགས་དང་ཤེས་པ་དང་ལྡན་པ་ཡིན་ན་ཡང་གཟུགས་དང་ཤེས་པ་གང་རུང་མ་ཡིན་པའི་འཇིག་བྱེད་ཀྱི་མངོན་པར་འདུ་བྱེད་པའི་ཆོས་ཅིག་ལ་ལྡན་མིན་འདུ་བྱེད་ཟེར་ནས་གོ་བ་ལེན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་ལྟ་དེ་ཐོབ་པ་དེ་ཡང་ཨ་ནི་ལྡན་མིན་འདུ་བྱེད་རེད། གཟུགས་དང་ཤེས་པ་གང་ཡང་མ་རེད། འོ་དེ་གཅིག་བྱས། ད་གཉིས་པ། འདུ་བྱེད་མེད་པའི་སྙོམས་འཇུག་སྙོམས་འཇུག་རྣམ་པ་གཉིས་ནང་གི་འདུ་བྱེད་མེད་པའི་སྙོམས་འཇུག་ཟེར་མཁན་དེ་རེད། ད་འདུ་བྱེད་མེད་པའི་སྙོམས་འཇུག་དེ་ག་འདྲ་ཅིག་རེད་ཟེར་ན། ད་ང་ཚོ་དཔེ་ཆ་ནང་ལ་བཤད་སྟངས་བྱས་ན་འདུ་བྱེད་མེད་པའི་སྙོམས་འཇུག་དེ་སུས་སྒོམ་གྱི་ཡོད་རེད་ཟེར་ན། ད་ང་ཚོ་བཤད་སྟངས་བྱས་ན་ཕྱི་རོལ་པ་དེ་ཚོ་གིས་སྒོམ་གྱི་ཡོད་རེད། ག་རེ་བྱས་ནས་སྒོམ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སོ་སྐྱེ་བཞི་པའི་གི་གནས། འབྲས་བུ་ཆེ་བ་ཟེར་མཁན་ཅིག་ཡོད་པ། སོ་སོ་སྐྱེ་བོའི་གནས་གསུམ་གྱི་ནང་ནས་ཐ་མ། འབྲས་བུ་ཆེ་བ་ཟེར་མཁན་ས་ཆ་དེ་ལ་སྐྱེ་ཡག་གི་ཆེད་དུ་འདུ་བྱེད་མེད་པའི་སྙོམས་འཇུག་སྒོམ་གྱི་ཡོད་རེད། ད་སོ་སོ་སྐྱེ་བོའི་གི་གནས་འདུ་བྱེད་མེད་པ་བ་ལ་མ་རེད། འབྲས་བུ་ཆེ་བ་ལ་སྐྱེ་དགོས་ཡ་ག་རེ་རེད་ལབ་ན། ད་ང་ཚོ་ནང་པས་བཤད་པ་ནང་བཞིན་གྱི་ང་ཚོ་གི་ནང་པའི་ངོས་ནས། ཉོན་མོངས་པ་བག་ཆགས་ཉོན་མོངས་པ་ས་བོན་དང་བཅས་པ་སྤངས་སོང་ན་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད་ལབ་ཀྱི་རེད་བ། ཐར་པ་ཐོབ་ཀྱི་རེད་ལབ་ཀྱི་རེད་བ། ད་ག་ནང་བཞིན་གྱི་འདུ་བྱེད་མེད་པའི་སྙོམས་འཇུག་བསྒོམས་པའི་སྟོབས་ཀྱིས་སོ་སྐྱེ་བཞི་པའི་གི་གནས་འབྲས་བུ་ཆེ་བ་དེ་ལ་སྐྱེས་སོང་ན། ཨ་ནི་ཁོང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཐར་པ་ཐོབ་ཀྱི་ཡོད་རེད། བྱས་ཙང་ཨ་ནི་དེ་ཐོབ་ཡག་གི་ཆེད་དུ་འདུ་བྱེད་མེད་པའི་སྙོམས་འཇུག་སྒོམ་གྱི་ཡོད་རེད། རེད། ད་འདུ་བྱེད་མེད་པའི་སྙོམས་འཇུག་ལབ་ན་ག་འདྲ་ཅིག་རེད་ལབ་དགོས་རེད་ཟེར་ན། ད་འདུ་བྱེད་མེད་པའི་སྙོམས་འཇུག་ཟེར་མཁན་དེ་ག་འདྲ་ཅིག་རེད་ལབ་དགོས་རེད་ཟེར་ན། ང་ཚོ་སྙོམས་འཇུག་དེ་སྒོམ་པ་ལ་སེམས་རྟེན་ཟེར་གྱི་རེད་བ། ང་ཚོ་ཡིན་ན་ག་རེ་ལ་བརྟེན་ནས་སྒོམ་དགོས་ཀྱི་ཡོད་རེད་ཟེར་ན། སོ་སྐྱེ་བཞི་པའི་དངོས་གཞི་གི་སེམས་ལ་བརྟེན་ནས་སྒོམ་དགོས་པ་རེད། སོ་སྐྱེ་བཞི་པའི་དངོས་གཞི་ཟེར་དུས་སྐབས་སུ་ང་ཚོ་གཟུགས་ཁམས་དེ་ལ་སོ་སྐྱེ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ནས་བཞི་ཡོད་བ། དེའི་ནང་གི་སོ་སྐྱེ་བཞི་པའི་གི་དངོས་གཞི་དེ་འདྲའི་ཅིག་རང་རྒྱུད་ལ་ཐོབ་དགོས་ཀྱི་ཡོད་རེད། འོ་དེ་ལ་བརྟེན་ནས་ག་རེ། ཨ་ནི་བསྒོམ་བྱ་དེ་ག་རེ་བཀག་གི་ཡོད་རེད་ཟེར་ན། ང་ཚོ་རྣམ་ཤེས་ཚོགས་བརྒྱད་འདས་པའི་ལུས་ཡིན་ན། རྣམ་ཤེས་ཚོགས་དྲུག་དེ་བཀག་གི་ཡོད་རེད། རྣམ་ཤེས་ཚོགས་དྲུག་དེ་རགས་པ། དཔེར་ན་རྣམ་ཤེས་ཚོགས་དྲུག་ལབ་ན། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣ་ཡི་རྣམ་ཤེས། ལུས་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས། འོ་དེ་འདྲ་བའི་ཚོགས་དྲུག་དེ་ཕར་བཀག་བྱས། ཨ་ནི། ད་ཁོང་ཚོ་གི་མཉམ་པར་འཇུས་ནས་བསྡད་ཀྱི་ཡོད་རེད། དེ་བཀག་དགོས་ཡ་ག་རེ་རེད་ཟེར་ན། ཨ་ནི་རྣམ་ཤེས་ཚོགས་དྲུག་དེའི་དབང་གིས་ང་ཚོ་ཚང་མ་ལ་དཀའ་ངལ་ཡོང་གི་འདུག་བསམ་གྱི་ཡོད་རེད། ད་འཁོར་བ་འཁོར་བསྡད་ཡ་ཟེར་ན་རྣམ་ཤེས་སྒོ་ལྔའི་རྣམ་ཤེས་དེ་ག་ཡིད་ཀྱི་རྣམ་ཤེས་དེ་གིས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་དེ་ཚོ་ཕར་བཀག་བྱས་ཨ་ནི་སྒོམ་ནས་བསྡད་པ་ཡིན་ན། ད་ག་རེ་ལ་སླེབས་ཀྱི་རེད་ལབ་དུས་སྐབས་སུ་ལ། ཨ་ནི་ཡི་གེ་སོ་སྐྱེ་བཞི་པའི་གི་གནས་འབྲས་བུ་ཆེ་བ་ལ་སྐྱེ་གི་རེད། བྱས་ཙང་ཨ་ནི་ནམ་དེ་འདྲའི་སྐབས་སུ་ལ་ཐར་པ་ཐོབ་ཀྱི་རེད་གསུང་གི་ཡོད་རེད། ད་ཁོང་ཚོ། ད་ང་ཚོ་ཡང་དེ་འདྲ་ལབ་ཀྱི་རེད་བ། འོ་དེ་བྱས། ད་སོ་ག་རེ་ཟེར་དེ་འདུ་བྱེད་མེད་པའི་སྙོམས་འཇུག་དེ་འགྲིག་པ་བྱས། ད་འདུ་བྱེད་མེད་པའི་སྙོམས་འཇུག་ད་གིན་གྱི་ང་ཚོ་སོ་སྐྱེ་བཞི་པའི་གི་གནས་འབྲས་བུ་ཆེ་བ་ལ་ཡིན་པ། ཨ་ནི་སྤྱིར་བཏང་སོ་སྐྱེ་དེ་ལ་བཞི་ཡོད་རེད། ད་སོ་སྐྱེ་བཞི་དེ་ལ་ཡང་། སོ་སྐྱེ་དང་པོ་ལ་གནས་གསུམ། གཉིས་པ་ལ་གནས་གསུམ། གསུམ་པ་ལ་གནས་གསུམ། བཞི་པ་ལ་གནས་བརྒྱད། སོ་སོ་སྐྱེ་བོའི་གནས་གསུམ། འཕགས་པའི་གནས་ལྔ་བརྩི་གི་ཡོད་རེད། འོ་དེ་སྤྱི་བསྡུས་དེ་ལ་གཟུགས་ཁམས་གནས་རིས་17ལབ་ཀྱི་ཡོད་རེད་ནམ་རྒྱུན། ད་སོ་སྐྱེ་དང་པོའི་གི་གནས་གསུམ་དེ་ལ་ཚངས་རིས། ཚངས་པ་མདུན་ན་འདོན། ཚངས་པ་ཆེན་པོ་གསུམ་རེད། ཨ་ནི་སོ་སྐྱེ་གཉིས་པའི་གི་གནས་དེ་ལ་གཞན་ཆོས། ཚད་མེད་བཞི། གཞན་སེལ་གསུམ་རེད། སོ་སྐྱེ་གསུམ་པའི་གི་གནས་གསུམ་དེ་ལ་དགེ་ཆོས། ཚད་མེད་དགུ། དགེ་རྒྱས་གསུམ་རེད། ད་དེའི་ནང་གི་སོ་སྐྱེ་བཞི་པའི་གི་གནས། ཨ་ནི་དེ་ལ་སྤྱིར་བཏང་བརྒྱད་ཡོད་རེད། དེའི་ནང་གི་སོ་སོ་སྐྱེ་བོའི་གནས་གསུམ་དང་འཕགས་པའི་གནས་ལྔ་གསུང་གི་ཡོད་རེད། ད་སོ་སོ་སྐྱེ་བོའི་གནས་གསུམ་དེ་ག་རེ་རེད། སྤྲིན་མེད། བསོད་ནམས་ཞིང་། འབྲས་བུ་ཆེ་བ། བྱས་ཙང་སོ་སྐྱེ་བཞི་པའི་གི་གནས་འབྲས་བུ་ཆེ་བ་ལ་སྐྱེས་སོང་ན་ཐར་པ་ཐོབ་ཀྱི་རེད། དེ་ཐོབ་ཡག་གི་ཆེད་དུ་འདུ་བྱེད་མེད་པའི་སྙོམས་འཇུག་དགོས་ཀྱི་ཡོད་རེད་ཟེར་དེ་རེད། ད་ ད་དེའི་རྗེས་དེ་མི་ཆེ་བ་མི་གདུང་བ། བྱ་ནང་སྣང་བ་ཤིན་ཏུ་མཐོ་བ་འོག་མ་དེ། འོ་དེ་ཚོ་ལྔ་ལ་འཕགས་པའི་གནས་ལྔ། ཡང་ན་གནས་གཙང་མ་ཡང་ལབ་ཀྱི་རེད། འོ་བྱས་ཙང་། སོ་ཐར་བཞི་པའི་གི་གནས་བརྒྱད་དེ་དེ་འདྲ་བྱས། ད་དེའི་རྗེས་ལ། སྙོམས་འཇུག་གཉིས་ཡོད་རེད་བ། ད་དང་པོ་ཐར་པ་འགྲོ་སོང་བ། དེའི་རྗེས་ལ་འདུ་ཤེས་མེད་པའི་སྙོམས་འཇུག་འགྲོ་སོང་བ། ད་འགོག་པའི་སྙོམས་འཇུག་ད་འགོག་པའི་སྙོམས་འཇུག་ལ་དེའི་སྐབས་སུ་ག་རེ་ལབ་དགོས་ཡོད་རེད་ཟེར་ན། དེ་འདི་རེད། མཐོང་ཆོས་ལ་བདེ་བར་གནས་པའི་ཆེད་དུ་ཟེར། ཚེ་འདི་ཉིད་ལ་བདེ་བར་གནས་པའི། འོ་ལགས་སོ། ད་ད་ལྟ་དེ་འགོག་པའི་སྙོམས་འཇུག་ལ་དེ་སྐབས་སུ་ལ་སེམས་རྟེན་དེ་སྲིད་རྩེའི་སེམས་ལ་བརྟེན་གྱི་རེད། སྲིད་རྩེའི་སེམས་ཟེར་མཁན་དེ་ང་ཚོ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་ཡོད་པའི་ནང་གི་གཟུགས་མེད་ཁམས། གཟུགས་མེད་ཁམས་དེ་ལ་ཡང་ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད་སྲིད་རྩེ་ཟེར་གྱི་རེད་བ། འོ་མཐོ་ཤོས་དེ་དང་ཁམས་གསུམ་གྱི་ནང་ནས་མཐོ་ཤོས་དེ་ལ་སྲིད་རྩེ་ལབ་ཡོད་རེད་བ། འོ་དེའི་སེམས་ལ་བརྟེན་ནས་ཨ་ནི། སོ་སོ་རང་ཉིད་ཀྱི་རྒྱུད་ལ་དགག་བྱ་རྣམ་ཤེས་ཚོགས་བདུན་འཁོར་དང་བཅས་པ་དེ་འགོག་གི་ཡོད་རེད། འོ་དེ་འདྲའི་གི་གང་ཟག་དེ་ཡང་འཕགས་པ་རེད། ད་གིན་འདུ་ཤེས་མེད་པའི་སྙོམས་འཇུག་དེ་སྒོམ་མཁན་དེ་ལ་སོ་སོ་སྐྱེ་བོ་རེད། ད་ལྟ་འགོག་པའི་སྙོམས་འཇུག་སྒོམ་མཁན་དེ་ལ་འཕགས་པ་ཡིན་དགོས་ཀྱི་ཡོད་རེད། སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པའི་འཕགས་པ་བདག་མེད་མངོན་སུམ་དུ་རྟོགས་པའི་གང་ཟག་ད་རྣམ་ཤེས་ཚོགས་བདུན་ལབ་དུས་སྤྱིར་བཏང་རྣམ་ཤེས་ཚོགས་བདུན་བརྒྱད་འདོད་པ་དང་། རྣམ་ཤེས་ཚོགས་དྲུག་འདོད་པ་དང་། རྣམ་ཤེས་ཚོགས་གཅིག་འདོད་པ་མི་འདྲ་བ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་དེ་རྣམ་ཤེས་ཚོགས་བརྒྱད་འདོད་པའི་ལུགས་གཞིར་བཞག་བྱས་ནས་བཤད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ད་རྣམ་ཤེས་ཚོགས་བདུན་དེ་ག་རེ་རེད་ལབ་པ་ཡིན་ན། མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་ཀྱི་བར་དུ་རྣམ་ཤེས་ཚོགས་དྲུག་བྱས། དེའི་སྐབས་ལ་ཉེ་ཡིད་རྣམ་ཤེས་ཟེར་མཁན་ཅིག་ཡོད་བ། དམིགས་པ་ཀུན་གཞི་ལ་དམིགས་ནས་བདག་ཏུ་ལྟ་བའི་གི་ཉེ་ཡིད་དེ་ཡང་བཀག་གི་ཡོད་རེད། ད་གིན་འགོག་པའི་འདུ་ཤེས་མེད་པའི་སྙོམས་འཇུག་གི་སྐབས་སུ་ལ་རྣམ་ཤེས་ཉེ་ཡིད་དེ་བཀག་གི་མེད་པ། ཡིན་ན་ཡང་འགོག་པའི་སྙོམས་འཇུག་གི་སྐབས་སུ་བཀག་གི་ཡོད་རེད། ཨ་ནི་སྒོམ་མཁན་དེ་ཡང་འཕགས་པ་རེད། སོ་སོ་སྐྱེ་བོ་མ་རེད། དེ་འགྲིག་སོང་། ད་མདོ་འདི་ནས་བཤད་པ་ཡིན་ན། འདུ་ཤེས་མེད་པའི་སྙོམས་འཇུག་དེ་སྒོམ་མཁན་དེ་སོ་སོ་སྐྱེ་བོ་རེད། འགོག་པའི་སྙོམས་འཇུག་སྒོམ་མཁན་དེ་འཕགས་པ་རེད། འདུ་ཤེས་མེད་པའི་སྙོམས་འཇུག་དེ་སེམས་རྟེན་བསམ་གཏན་བཞི་པའི་སེམས་ལ་བརྟེན་པ་རེད། འགོག་པའི་སྙོམས་འཇུག་དེ་སེམས་རྟེན་སྲིད་རྩེའི་སེམས་ལ་བརྟེན་པ་རེད། འདུ་ཤེས་མེད་པའི་སྙོམས་འཇུག་དེའི་དགག་བྱ་ཚོགས་དྲུག་རགས་པ་བཀག་གི་ཡོད་རེད། ཡིན་ན་ཡང་། འགོག་པའི་སྙོམས་འཇུག་དེ་གི་རྣམ་ཤེས་ཚོགས་བདུན་བཀག་གི་ཡོད་རེད། ད་གིན་ཚོགས་དྲུག་གི་སྟེང་དེ་ལ་ཨ་ནི་ཉེ་ཡིད་རྣམ་ཤེས་ཟེར་མཁན་དེ་བཀག་གི་ཡོད་རེད། བྱས་ཙང་རྣམ་ཤེས་ཚོགས་བདུན་བཀག་གི་ཡོད་རེད། འོ་དེ་འགྲིག་པ་བྱས། ད་བཞི་པ། ལྡན་མིན་འདུ་བྱེད་བཞི་པ་འདུ་བྱེད་མེད་པ་པ་ཟེར། ད་འདུ་བྱེད་མེད་པ་པ་ཟེར་ན་ག་འདྲ་ཅིག་ལ་ལབ་དགོས་ཀྱི་ཡོད་རེད། འོ་རེད། ད་འདུ་བྱེད་མེད་པ་པ་ཟེར་ན། ད་གིན་འདུ་ཤེས་མེད་པའི་སྙོམས་འཇུག་བསྒོམས་པའི་རྟགས་ཀྱིས། སོ་ཐར་བཞི་པའི་གི་གནས་གསུམ་ཡིན། སྤྱིར་བཏང་གནས་བརྒྱད་ཡོད་པ་བྱས། སོ་སོ་སྐྱེ་བོའི་གནས་གསུམ་གྱི་ནང་ནས་འབྲས་བུ་ཆེ་བ་ལ་སྤྱོད་པའི་རྟགས་ཀྱིས། ཨ་ནི་དགག་བྱ་རྣམ་ཤེས་ཚོགས། ཨ་ནི་དྲུག་འཁོར་དུ་བཅས་པ་འགོག་པའི་མཚན་ཉིད་ཅན་དེ་འདྲ་ཅིག་ལ། ཨ་ནི་ག་རེ་ལབ་དགོས་རེད་ཟེར་ན། འདུ་ཤེས་མེད་པ་པ། བྱས་ཙང་འདུ་ཤེས་མེད་པ་པ་དང་འདུ་ཤེས་མེད་པའི་སྙོམས་འཇུག་ཏོག་ཙམ་འདྲ་གི་ཡོད་མ་རེད། འདུ་ཤེས་མེད་པ་པ་ཟེར་ན། ད་ཕྱི་རོལ་པས་བཤད་པ་ནང་བཞིན་གྱི་འབྲས་བུ་ཆེ་བའི་གནས་དེ་ལ་སྤྱོད་བསྡད་ཡོད་རེད་ད། སྤྱོད་པའི་རྟགས་ཀྱིས་དགག་བྱ་ཚོགས་དྲུག་རགས་པ་བཀག་འགྲོ་གི་ཡོད་རེད། འོ་དེ་འདྲ་ཞིག་བྱས། ད་བཞི་པ་དེ་བཞག་སོང་ང་། ལྡན་མིན་འདུ་བྱེད་བཞི་པ་དེ། ད་ལྔ་པ་དེ་ཡིན་ད། སྲོག་གི་དབང་པོ། ད་ང་ཚོ་སྲོག་གི་དབང་པོ་ལབ་ན་ག་རེ་ལབ་དགོས་རེད། ང་ཚོ་ཚང་མ་ལ་སྲོག་གི་དབང་པོ་ཡོད་དེ་རེད་བ། ཨ་ནི་སྲོག་གི་དབང་པོ་ལབ་དུས་སྐབས་སུ་ལ་ག་རེ་ལབ་དགོས་རེད། རེད། སྲོག་གི་དབང་པོ་ལབ་ན། ང་ཚོ་དེ་ཤི་ནས་མ་ཤི་བར་དུ་ལ། ཤི་འགྲོ་དུས་སྐབས་སུ་ང་ཚོ་སྲོག་དབང་འགག་སོང་ལབ་ཀྱི་ཡོད་བ། ཨ་ནི་ཤི་ནས་མ་ཤི་བར་དུ་ལ་ག་རེ་བྱས་ནས་གོ་བ་ཟེར་ན། ང་ཚོ་ལ་ཡས་གི་ལུས་དང་སེམས་གཉིས་ཡོད་རེད་བ། ཨ་ནི་སྲོག་གི་དབང་པོ་ལབ་ཡ་དེ་ལ་སྐྱེ་བ་སྔ་མའི་གི་ལན་གྱི་འབྲས་བུ་ཡང་རེད་ལ། ཨ་ནི་ཚེ་འདི་ལ་ལུས་དང་སེམས་གཉིས་མི་འདྲ་བ། འཛིན་པ་བྱེད་པའི་ནུས་པ་དེ་འདྲ་ཅིག་ལ་སྲོག་ལབ་ཀྱི་རེད། སྲོག་གི་དབང་པོ། ཡང་ན་ང་ཚོ་ཚེ་ཡང་ཟེར་གྱི་རེད། ང་ཚོ་ཤི་དུས་སྐབས་སུ་ལ་ཨ་ནི་སྲོག་གི་དབང་པོ་འགག་སྲོག་གི་དབང་པོ་དེ་ལས་ཀ་མ་བྱས་ཡོད་ཙང་ནས་ཨ་ནི་ལུས་དང་སེམས་གཉིས་ཁ་ཁ་བྲལ་འགྲོ་གི་རེད་བ། དེ་དུས་ལ་ང་ཚོ་ཤི་ལབ་གི་རེད་བ། འོ་བྱས་ཙང་ད་ལུས་དང་སེམས་གཉིས་མི་འདྲ་བ་འཛིན་པ་བྱེད་པ་དེ་ལ་སྲོག་གི་དབང་པོ་ལབ་པ་རེད། དེ་ལ་མིང་གཞན་པ་ང་ཚོ་ཚེ་ཡོད་ཟེར་གི་རེད། ང་ཚོ་ད་ཁོ་ཚེ་ཟད་ཟད་ཟེར་གྱི་ཡོད། འོ་དེ་གི་ཚེ་དེ་ཡང་རེད། རེད། ད་དྲུག་པ་དེ་ལ་ང་ཚོ་སྐལ་མཉམ་ཟེར་གི་རེད་བ། སྐལ་མཉམ་ཟེར་དུས་སྐབས་སུ་ལ་ག་རེ་རེད། ང་ཚོ་བདག་དང་སྐལ་བ་མཉམ་པ་ཟེར་ནོ་ཅིག་ལབ་གི་ཡོད་བ། སྐལ་མཉམ་ཟེར་དེ་འདྲ་བོ་ལབ་དགོས་རེད། ང་ཚོ་མི་ཡིན་ན་མི་ཡིན་པ་སྐལ་བ་མཉམ་པ་རེད། དུད་འགྲོ་ཡིན་ན་དུད་འགྲོ་ཡིན་པ་སྐལ་བ་མཉམ་པ་འདྲ་བ། སྐལ་བ་མཉམ་པ་ཟེར་ན་དེ་འདྲ་ཅིག་ལ་གོ་དགོས་རེད། ད་འདྲ་བ་ཟེར་མཁན་དེ་ཡང་བྱིས་པ་ཅིག་མ་རེད། ཁོ་རང་འདྲ་བའི་ཆ་ཅིག་ལ་གོ་ར། དེ་ལྡན་མིན་འདུ་བྱེད་ཀྱི་ཆ་ཅིག་ཆགས་ཡོད་རེད་བ། ད་དཔེ་ཆ་དེ་འདྲའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། ཁམས་གསུམ་པའི་སེམས་ཅན་ཡོད་རེད་བ། འདོད་པ་ཡིན་ན་འདོད་པ་ཡིན་པ། འདོད་པ་འདོད་པ་དེ་སྐལ་བ་མཉམ་པ། འདོད་པ་དང་གཟུགས་གཉིས་པོ་དེ་སྐལ་བ་མི་མཉམ་པ། དེ་བཞིན་དུ་གཟུགས་མེད་དེ་སྐལ་བ་མི་མཉམ་པ། ཡིན་ན་ཡང་སོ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 ་ནང་ཁུལ་ལ་སྐལ་བ་མཉམ་པ་ཟེར་ལབ། ད་ང་ཚོ་མི་ཡིན་ན་མི་ཡིན་པ་སྐལ་བ་མཉམ་པ། འོ་དེ་འདྲ་ཅིག་ལ་བརྩི་གི་ཡོད་རེད། རིགས་སོགས་རིགས་རྒྱུད་ཀྱི་འདུ་ཤེས་ཤེས་པའི་ནུས་པ། འོ་དེ་འདྲ་ཅིག་ལ་ལབ་གི་ཡོད་རེད། སྐལ་བ་མཉམ་པ། སྐལ་མཉམ་ཟེར་ན་དེ་ནི་སྐལ་མཉམ་རྒྱུ་ནི་འདྲ་བའོ་ཟེར་ནས་མཛོད་ལ་དེ་འདྲ་གསུང་གི་ཡོད་བ། འོ་དེ་བྱས། ད་དེའི་རྗེས་ལ་མཚན་ཉིད་བཤད་སྲོལ་བཞི་ཡི་ནང་ནས་དང་པོ་ཤི་བ་དེ་རེད། ཤི་བ་ལབ་ན་ག་རེ་ཅིག་ལ་ལབ་དགོས་པ་རེད་ཟེར་ན། ད་ང་ཚོ་མི་ཤི་བ་ཡོད་རེད། དུད་འགྲོ་ཤི་བ་ཡོད་རེད། ཨ་ནི་ལོ་ཏོག་ཤི་བ་ཡོད་རེད། ཚང་མ་ཤི་བ་རེད་བ། འོ་དེ་འདྲ་ཅིག་ལ། ཤི་བ་ལབ་དུས་སྐབས་སུ་ག་རེ་ཅིག་རེད་ཟེར་ན། ཨ་ནི་རྒྱུ་རྐྱེན་སྣ་ཚོགས་པ། རྒྱུ་རྐྱེན་སྣ་ཚོགས་པ། རྒྱུ་རྐྱེན་མང་པོ་ཅིག་མཉམ་དུ་འདུས་ནས་ལ། ཨ་ནི་འབྲས་བུ་ཅིག་གསར་པ་ཅིག་གྲུབ་པ་དེ་ལ་ཤི་བ་ལབ་པ་རེད། དཔེར་ན་ང་ཚོ་ཕ་མ་གཉིས་འདུས་ནས་ལ་སྤུ་གུ་གསར་པ་ཅིག་སྐྱེས་པ། དེ་ག་ནང་བཞིན་གྱི་ཞིང་ཁ་ནང་ལོགས་ལ་ཆུ་ལུད་དྲོད། ཨ་ནི་ས་བོན་ལ་སོགས་པ་ཚོགས་དུས་སྐབས་སུ་ལ་ཨ་ནི་མྱུ་གུ་སྐྱེ་བ། ལོ་ཏོག་སྐྱེ་བ་ལབ་ཀྱི་ཡོད་བ། འོ་དེ་འདྲའི་ག་འདྲ་ཅིག་ཡིན་ན་དེ་ཚོ་ལ་ཤི་བ་ལབ། བདུན་པ་ཆགས་སོང་། ད་ཤི་བའི་རྗེས་ལ་རྒ་བ་ལབ་དགོས་རེད་བ། ད་ཚོ་མི་འདྲ་བོ་ཅིག་ཆ་བཞག་ན། ད་རྒན་རྒོན་ཆ་བཞག་ལབ་ཡ་ཅིག་ཡོད་བ། དེ་སྤྱིར་བཏང་རྒ་བ་ཡོད་རེད་དེ། རྒ་བ་རགས་པ་དེ་རེད། རྒ་བ་ཕྲ་མོའི་དབང་དུ་བྱས་པ་ཡིན་ན། ཤི་བའི་སྐད་ཅིག་གཉིས་པ་ནས་རྒས་འགྲོ་གི་ཡོད་རེད། ག་རེ་ཅིག་རེད་ཟེར་ན། དཔེར་ན་ང་ཚོ་ལོ་100ཏག་ཏག་བསྡད་ཡ་གི་སྲོག་ཡང་ན་ཚེ་ཅིག་ཡོད་པ་ཡིན་ན། ད་དང་པོ་ཤི་ནས་སྐར་ཆ་གཅིག་འགྲོ་དུས་སྐབས་སུ་ནི་ལོ་100ཡི་ནང་ནས་སྐར་ཆ་གཅིག་རྫོགས་འགྲོ་གི་ཡོད་རེད་བ། སྐར་ཆ་གཅིག་རྒས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཅིག་ལ་ལབ་གི་ཡོད་རེད། ཡིན་ན་ཡང་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་རྒ་བ་ཟེར་དུས་སྐབས་སུ་ག་རེ་བྱས་ནས་ལབ་གི་ཡོད་རེད་ཟེར་ན། ད་ལོ་གཞོན་གཞོན་ཟེར་གི་རེད་བ། ལོ་50 60ཡིན་ན་ད་རྒན་རྒོན་ཆགས་ཤག་ལབ་ཡོད་རེད། མ་གཏོགས་གཞན། ད་ལྟ་ང་རྒས་མེད་ཟེར་གི་ཤེས་བ། འོ་དེ་འདྲ་ཆགས་ཀྱི་རེད་བ། ད་བྱས། ད་རེད། བྱས་ཙང་ཨི་ཙ་ནི་ཤི་ཟིན་པའི་དངོས་པོ་དེ་དུས་ཚོད་འགྱུར་འགྲོ་བ། ངོ་བོ་འགྱུར་འགྲོ་བ། ནུས་པ་འགྱུར་འགྲོ་བ། འོ་དེ་འདྲའི་ཅིག་ལ་ཨེ་ནི་རྒ་བ་ཆགས་ཀྱི་འདུག་འོ་དེ་རྒ་བ་དེ་དེ་བྱས། ད་བརྒྱད་པ་དགུ་པ་མནན་པ། ད་འདི་གྲུབ་མཐའ་འོག་མ་བྱེ་བྲག་སྨྲ་བ་དེ་ཚོ་གིས་མནན་པ་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས། གྲུབ་མཐའ་གོང་མ་དེ་ཚོ་མང་ཆེ་ཤོས་མནན་པ་བཤད་ཀྱི་མ་རེད། ག་རེ་རེད་ཟེར་ན་དེ་ཡང་མནན་པ་ཕྲ་མོའི་དབང་དུ་བྱས་པ་རེད། ད་ད་ལྟ་གྲུབ་མཐའ་འོག་མ་གིས་མནན་པ་བཤད་ཡ་དེ་ག་རེ་རེད་ཟེར་ན། ཤི་ནས་མ་ཤི་བ་དེ་ལ་མནན་པ་བཞག་གི་ཡོད་རེད། ཤི་ནས་མ་ཤི་བའི་བར་ཅིག་ཡོད་ར། ཤི་ཟིན་ཉིན་འོ་དེ་ལ། ད་གྲུབ་མཐའ་གོང་མ་དེ་ཚོ་མ་བཞག་ཡ་ཅིག་དེ་ཤི་ནས་མནན་པའི་བར་ཅིག་ཡིག་ཆ་ནས་ཡོད་མ་རེད་ཟེར། ཤི་བའི་སྐད་ཅིག་གཉིས་པ་ནས་འཇིག་འགྲོ་གི་ཡོད་ཟེར་ན་དེའི་བར་ལ་མནན་ས་གི་ས་ཆ་ཅིག་ཡོད་མ་རེད་ལབ། དེ་མནན་པ་ཕྲ་མོའི་དབང་དུ་བྱས་པ་རེད། ད་འཇིག་རྟེན་ཡོངས་གྲགས་ཀྱི་དབང་དུ་བྱས་ན་ཤི་ནས་མ་ཤི་བར་དེ་ལ་མནན་པ་ལབ་ཀྱི་ཡོད་བ། དེ་ག་ནང་བཞིན་གྱི་མེ་ཏོག་འདྲ་བོ་ཅིག་ཡིན་ན་མེ་ཏོག་ཤི་ནས་མེ་ཏོག་དེ་རྙིང་པ་མ་ཆགས་བར་དེ་ལ་མནན་པ། མེ་ཏོག་སོས་པ་བྱས་ནས་མནན་པ་ལབ་ཀྱི་ཡོད་རེད་བ། འོ་བྱས་ཙང་རྒྱུ་དེ་ཉིད་ཤི་ནས་མ་འཇིག་བར་དེ་ལ་འོ་དེ་འདྲ་ཅིག་ལ་མནན་པ་ལབ་ཀྱི་ཡོད་རེད། ད་མང་པོ་ཆགས་འགྲོ་ས་རེད། ད་དེའི་རྗེས་ལ་མི་རྟག་པ་དེ་ཡིན་ད། འཇོག་ཟིན་འཇོག་ཟིན་འགྲོ་ཡོད། མི་རྟག་པ་ཟེར་ན་དེ་རེད། ད་གིན་རྒ་བ་དང་འདྲ་བོ་རེད། ཨ་ནི་མི་རྟག་པ་ཟེར་དུས་སྐབས་སུ་ལ་ང་ཚོ་སྐད་ཅིག་གིས་འགྱུར་བ་འགྲོ་བ་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་སྐད་ཅིག་དེ་ལ་སྤྱིར་བཏང་ཕྲ་མོ་དང་རགས་པ་བརྩི་སྟངས་དཔེ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟ་མི་རྟག་པ་ཟེར་དུས་སྐབས་སུ་སྐད་ཅིག་ཕྲ་མོ་གཅིག་ལ་བརྩི་གི་ཡོད་རེད། སྐད་ཅིག་ཕྲ་མོ་གཅིག་ལ་བརྩི་དུས་སྐབས་སུ་ད་ངས་ད་གིན་ངས་ལབ་པ་ནང་བཞིན་གྱི་ང་ཚོ་མི་དེ་ལོ་100་ཡི་ཚེ་ཏག་ཏག་ཡོད་པ་ཡིན་ན། ད་ལོ་100་ཟེར་མཁན་དེ་ལོ་ཟེར་མཁན་དེ་ཟླ་བ། ཟླ་བ་ཟེར་མཁན་དེ་ཉི་མ། ཉི་མ་ཟེར་མཁན་དེ་ཨ་ནི་ཆུ་ཚོད། ཆུ་ཚོད་ཟེར་མཁན་དེ་སྐར་ཆ། སྐར་མ། སྐར་མ་དེ་སྐར་ཆ། འོ་དེ་འདྲ་ཅིག་རྫོགས་འགྲོ་གི་ཡོད་རེད་བ། ཨ་ནི་ཤེས་པ་དང་ད་ག་རང་སྐར་ཆ་གཅིག་རྫོགས་འགྲོ་གི་རེད་བ། འོ་དེ་བྱས་ཙང་སྐར་ཆ་སྐར་ཆ་དེ་འདྲ་ཅིག་རྫོགས་འགྲོ་གི་ཡོད་པ་ཡིན་ཙང་ནི། ཨ་ནི་དེ་འདྲ་ཅིག་ལ་མི་རྟག་པ། བྱས་ཙང་ཤེས་པའི་དངོས་པོ་གང་ཡིན་པ་དེ་འཇིག་པའི་ཆོས་ཅན་རེད་ཟེར་མཁན་དེ་དེ་འདྲ་རེད། ཡ་ཡ། ད་ལྕི་བ་ཚོགས་གསུམ་གྱི་ནང་ནས་མིང་གི་ཚོགས། མིང་གི་ཚོགས་ཟེར་མཁན་དེ་ཏོག་ཙམ་ལས་སླ་པོ་རེད། ག་རེ་རེད་ཟེར་ན། ང་ཚོ་མིང་དུ་མ་འདུས་པ་དེ་ལ་མིང་གི་ཚོགས་ལབ་ཀྱི་ཡོད་པ། མིང་དུ་མ་འདུས་པ་ཟེར་ན་མིང་དུ་མ་ཟེར་དུས་སྐབས་སུ་ལ་གཉིས་ཀྱི་དོན་དག་རེད་བ། ཡང་ན་མིང་མང་པོ་ཚོགས་པ། མིང་གཉིས་ཚོགས་པ། འོ་དེ་འདྲ་ཅིག་ལ་ཚོགས་ལབ་ཀྱི་ཡོད་རེད། ད་དཔེར་ན། མི་སྣ། ལྷ་མིན་འདྲ་བོ་ཅིག་ལབ་ན་མིག་ཟེར་ན་ང་ཚོ་མིག་ཅིག་རེད་བ། རྣ་ཟེར་ན་རྣ་བ། འོ་དེ་མི་སྣ་ལྷ་མིན་ལ་སོགས་པ་དེ་ལ་མིང་གཉིས་མཉམ་དུ་ཚོགས་བསྡད་འདུག་བ། བྱས་ཙང་དུ་མ་ཚོགས་པ་ཅིག་ལ་མིང་གི་ཚོགས་ལབ་རེད། འོ་དེ་ཡང་ཚོགས་དེ་ལྡན་མིན་འདུ་བྱེད་རེད། མིང་ཟེར་མཁན་སྒྲ་དེ་ལྡན་མིན་འདུ་བྱེད་མ་རེད། ཚོགས་པ་ལྡན་མིན་འདུ་བྱེད་རེད་ལབ་དགོས། དེ་ལ་ཡང་ཁྱད་པར་ཡོད་རེད། ཡ་ཡ། ད་12་པ་ཚིག་གི་ཚོགས་རེད། ཚིག་གི་ཚོགས་ལབ་ནས་ག་རེ་བྱེད་ལ་ལབ་ཀྱི་ཡོད་རེད། ད་གིན་མིང་དུ་མ་འདུས་པ་དེ་ལ་མིང་གི་ཚོགས་ལབ་ཀྱི་ཡོད་བ། ད་ག་ནང་བཞིན་གྱི་ད་ལྟ་ཚིག་གི་ཚོགས་ལབ་དུས་སྐབས་སུ་ཚིག་དུ་མ་འདུས་པ་ལ་ཚིག་གི་ཚོགས་ལབ་པ་རེད། དཔེར་ན། ང་ཚོ་འདུ་བྱེད་ཐམས་ཅད་མི་རྟག་པ་རེད་ཟེར་ན་དེ་ནི་ཚིག་མང་པོ་ཅིག་མཉམ་དུ་ཚོགས་འདུག་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་མཁན་དེ། འདུ་བྱེད་ཐམས་ཅད་མི་རྟག་པ་རེད། ཨ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་རེད། ཟག་བཅས་ལབ་དུས་སྐབས་སུ་ལ་རྒྱུ་ལས་དང་ཉོན་མོངས་པའི་དབང་གིས་ཞུགས་པའི་ཆོས་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད་ལབ་ཀྱི་ཡོད་རེད་བ། འོ་བྱས་ཙང་དེ་འདྲའི་ཚིག་དུ་མ་འདུས་པ་དེ་ལ་ཚིག་གི་ཚོགས། འོ་དེའི་ཚོགས་པ་དེ་ལྡན་མིན་འདུ་བྱེད་ཡིན་གསུང་གི་ཡོད་རེད། ཨ་ནི་ཚོགས་པ་འདི་དང་མི་འདྲ་བ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ལྟ་ལྡན་མིན་འདུ་བྱེད་བསྡད་པའི་ལུགས་གཞིར་བཞག་བྱས་ནས་བཤད་ཀྱི་ཡོད་རེད་བ། ད་ཡི་གེའི་ཚོགས་རེད། ཡི་གེའི་ཚོགས་ཟེར་དུས་སྐབས་སུ་ད་གིན་ནང་བཞིན་གྱི་ཡི་གེ་དུ་མ་འདུས་པ་དེ་ལ་ཡི་གེ་གི་ཚོགས། ཨ་ཡ། ད་དཔེར་ན་ཡི་གེའི་ཚོགས་ཟེར་དུས་སྐབས་སུ་དཔེར་ན་ཡི་གེ་ཀ་ཡིན་ན་ཀ་དེ་ལ་ཚོགས་པ་ཟེར་གྱི་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ཨ་ཟེར་མཁན་དེ་ལ་ཚོགས་པ་ཡོད་མ་རེད་བ། ཡིན་ན་ཡང་དཔེར་ན་ཡི་གེ་འདྲ་བོ་བྱས་ན་ཡ་དང་གི་གུ། དེ་འདྲའི་གི་ཚོགས་དེ་འདུག་བ། འོ་དེ་འདྲའི་ཅིག་ལ་ཡི་གེ་དུ་མ་འདུས་པ་དེ་ལ་ཡི་གེ་གི་ཚོགས། ད་དེ་བྱས་ནས་དེའི་གི་ཚོགས་གསུམ་དེ་འགྲོ་བ་རེད། ད་14་པ་དེ་རེད། 14་པ་དེ་སོ་སོ་སྐྱེ་བོ་ལ། སོ་སོ་སྐྱེ་བོ་ལབ་ན་ག་རེ་བྱེད་ལབ་དགོས་ཟེར་ན། ད་ང་ཚོ་ལ་སོ་སོ་སྐྱེ་བོ་རེད། ང་ཚོ་སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། གང་ཟག་གང་ཞིག་འཕགས་པ་མ་ཡིན་ཙང་ནི་སོ་སོ་སྐྱེ་བོ་རེད་ལབ་དགོས་རེད། ད་འཕགས་པ་ཟེར་དུས་སྐབས་སུ་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ། ག་རེ་གི་ཆ་ནས་ཁྱད་པར་དུ་འཕགས་པ་ཟེར་ན། གཟུགས་པོ་རིགས་མཐུན་གྱི་ཆ་ནས་ཁྱད་པར་དུ་འཕགས་པ་རེད་པས། ཡང་ན་གཟུགས་པོ་ཆེ་ཆུང་གི་ཆ་ནས་ཁྱད་པར་དུ་འཕགས་པ་རེད་པས། ཡང་ན་གོ་གནས་མཐོ་དམན་གྱི་ཆ་ནས་ཁྱད་པར་དུ་འཕགས་པ་རེད་པས་ལབ་ན་དེ་བརྩི་གི་ཡོད་མ་རེད། ནང་གི་ཤེས་ཡོན་གྱི་ཆ་ནས། ཤེས་བྱ་ཡོན་ཏན་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་ང་ཚོ་ཤེས་བྱ་ཡོན་ཏན་དེ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། ད་ལྟ་འདི་ལ་ཨ་ནི་ཆོས་རྣམས་ཀྱི་གནས་ལུགས། དོན་དམ་པའི་བདེན་པ། ཨ་ནི་གནས་ལུགས་མཐར་ཐུག་འོ་དེ་མངོན་སུམ་དུ་ལག་མཐིལ་ལ་ང་ཚོ་ཁ་པར་ཅིག་བཞག་པ་ནང་བཞིན་གྱི་རྟོགས་ཀྱི་འདུག་ན། ཧ་གོ་གི་འདུག་ན། དེ་ལ་འཕགས་པ་ཟེར་མཁན་ཆགས་ཚར། སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པ། སོ་སོ་སྐྱེ་བོ་དེ་གིས་ལག་མཐིལ་ལ་བཞག་པ་ནང་བཞིན་རྟོགས་ཐུབ་ཀྱི་ཡོད་མ་རེད། ང་ཚོ་རྨི་ལམ་གྱི་ནང་ལོགས་ལ་གསལ་ལ་མི་གསལ་ལ་ཅིག་རྟོགས་ཀྱི་ཡོད་པ། འོ་དེ་འདྲའི་འདྲ་རྣམ་ཅིག་ཆ་ནས་རྟོགས་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་ལག་མཐིལ་ལ་ཁ་པར་བཞག་ཅིང་ང་ཚོ་མིག་གིས་ལྟ་བ་ནང་བཞིན་རྟོགས་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་བ་དེ་ལ་སོ་སོ་སྐྱེ་བོ་ལ། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ལྡན་མིན་འདུ་བྱེད། ཀུན་བཏུས་ནས་གསུངས་པའི་ལྡན་མིན་འདུ་བྱེད་24་ཡོད་པའི་ནང་གི་དང་པོ། དཔྱད་གཞི་དེ་གསུངས་ཟིན་པ་བྱས། ཨ་ནི་རྗེས་ལ་མུ་མཐུད་ནས་ཨ་ནི་དེ་ནས་མར་རིམ་པས་བཞིན་དུ་བཤད་བྱས། ལགས་སོ། ཐུགས་རྗེ་ཆེ་གནང་།